ཨུ་རུ་སུ་ནས་གཅིག་རེད། ད་ག་ཚན་རིག་པ་གཅིག་གིས་མེ་ཏོག་དང་དེ་འདྲ་གཅིག་དེ་བཞག་བྱས། ཁོ་མེ་ཏོག་དེ་ཚོགས་གཏམ་རྟག་པར་ཞིག་ཚོགས་གཏམ་བཏང་ན་མེ་ཏོག་དེ་སྐྱེ་ཁག་མེ་ཏོག་གཅིག་པ་གཅིག་ལ་ཡང་ཁོ་བྱམས་པོར་བཞག་བྱས་ཁོ་བསྟོད་ར་བཏང་ན་མེ་ཏོག་དེ་སྐྱེ་ཡག་ཡག་ཡོད་ཟེར་འདུག་ག་དེ་ལྗོན་ཤིང་ལྟ་བུའི་ད་ག་ས་མེ་ཏོག་ལྟ་བུའི་སེམས་ཅན་དམྱལ་བ་པ་ཡིན་འགྲོ་མེན་འགྲོ། ཡང་ན་མི་དེ་གིས་ཁོ་ཚིག་ངན་རུ་གཅིག་བརྗོད་པའི་ཁ་ཐུག་ལ་ཚིག་ཙམ་མ་ཡིན་པའི་སེམས་ནས་ཕར་ཅིག་ཞེ་སྡང་བ་རུ་བྱས་པ་ཡིན་ན་དེའི་ཅིག་འབྱུང་བ་ཕྲ་མོའི་སྒང་ལ་ཅིག་ཡོད་འགྲོ་མེད་འགྲོ། བྱས་ཙང་། དཔེར་ན་ང་རང་ཚོས་ད་ལས་འབྲས་ཟེར་བསྡད་དེ་འབྱུང་བ་ཕྲ་མོའི་སྒང་ནས་བསམ་བློ་ཞིག་མ་བཏང་ན། ང་རང་ཚོས་ཅིག་སེམས་བྱུང་སེམས་པ་ཟེར་ནའི་འདྲ། དེ་འདྲའི་ཅིག་གིས་ཨེ་ནི་ཕྱི་ལོགས་ཀྱི་དཔེར་ན་འབྱུང་བ་ཡ་གཡོ་འགུལ་ཐེབས་ཡ་ཅིག་ད་ཡོང་དགོས་པ་རེད་པ་ད། ངས་ལ་འཛམ་བུ་གླིང་སྲིད་པ་ཐང་པོ་ཆགས་ཡ་དེ་སེམས་ཅན་གྱི་ལས་ཀྱི་དབང་གིས་ཆགས་པ་རེད་ཟེར་ཙང་ནས་ད། ཕྱི་འབྱུང་བ་ཁོ་སེམས་མེད་བེམ་པོ་ཅིག་གྲུབ་ཡོང་གི་ཡོད་རེད་པ་ད། ཁོ་རེ་ད། ཁོ་རེ་ད་རྒྱུ་འབྲས་ཡོང་བསྡད་ཡ་དེ་ནི་ཁོ་རེ་ཆོས་ཉིད་རེད་མ་གཏོགས་ལས་སྐད་ཆ་གང་ཡོད་མ་རེད་པ། ད་དེ་འདྲའི་གཅིག་ལ། སེམས་མེད་བེམ་པོ་དངོས་པོ་གཅིག་དངོས་པོ་གཅིག་པ་གཅིག་གཅིག་དེ་སེམས་མེད་བེམ་པོ་གཅིག་རང་གི་རྒྱུ་ལ་ཕྱིན། གཅིག་དེ་སེམས་ལྡན་གྱི་ག་ཚོད་ད་སེམས་ལྡན་གྱི་བེམ་པོ་ཟེར་དགོས་ཡིན་ན་ད་ག་འདྲ་སེམས་ལྡན་གྱི་དཔེར་ན་བེམ་པོའི་ལུས་ཆགས་ཡག་གི་རྒྱུ་ལ་འགྲོ་བསྡད་ཡ་དེ་ད་ལས་ཀྱི་སྐད་ཆ་བཤད་དགོས་རེད་པ། བྱས་ཙང་ཀ་ང་རང་ཚོའི་ད་རྒྱུད་ཀྱིས་བསྡུས་པ་ཟེར་ནས་མི་འདུག་ང་ཚོ་སེམས་གཏིང་ལ་བག་ཆགས་བསྒོས་བཞག་པ་འདི་གིས་ཕྱི་ལོགས་ལ་ཡ་འགྱུར་བ་ཐེབས་ཡ་དེ་ག་རེ་ཟེར་དགོས་རེད། ཀུན་འབྱུང་གི་སྡུག་བདེན་སྐྱེས་ཟེར་ལས་སླ་པོ་ཞིག་རེད་པ། ད་ཧོབ་ཏེ་ཁ་ལ་ང་ཚོས་རང་རྒྱུ་ཀུན་འབྱུང་གི་ཟེར་བཤད་ཀྱི་ཡོད་རེད། རང་འབྲས་སྡུག་བསྔལ་བདེན་པ་སྐྱེད་བྱེད་ཟེར་འདི་བཤད་ཀྱི་ཡོད་རེད། མཚན་ཉིད་དུ་བཤད་ཀྱི་ཡོད་རེད། ད་ཁོ་ངོ་ཐོག་ག་རེ་རྒྱུ་དེ་གི་འབྲས་བུ་ག་རེ་སྐྱེ་དགོས་རེད། ད་དེ་དོན་དམ་དཔྱོད་བྱེད་རང་ཡང་མ་རེད། ད་ཁོ་རང་ཐ་སྙད་དཔྱོད་བྱེད་ཀྱི་རིམ་པ་ད་གའི་ནང་ལོགས་ནས་ཁོ་དེ་འགྲེལ་བཤད་རྒྱབ་དགོས་ཀྱི་རེད་པ། ད་དེ་འབྱུང་བ་ཕྲ་མོའི་སྒང་ནས་བསམ་བློ་བཏང་ན་མ་གཏོགས་མི་འདུག་ག་སྔགས་བླ་མེད་ཀྱི་ནང་སྔགས་བླ་མེད་ཀྱི་སྐབས་ནས་རླུང་འོད་ཟེར་ལྔ་པ་ཟེར་ཡ་དེ་བྱས། རླུང་འོད་ཟེར་ལྔ་པ་དེ་གིས་ཨེ་ནི། ནང་གི་འབྱུང་བ་ཕྲ་མོ་གཅིག་དེ་འགུལ་སྐྱོད་ཞིག་ཐེབས་ངེས། དེ་ལ་བརྟེན་ནས་ཡང་ནང་གི་འབྱུང་བ་རགས་པ་ལ་འགུལ་སྐྱོད་ཐེབས་ཡ། དེ་ལ་བརྟེན་ནས་ཕྱིའི་འབྱུང་བ་ལ་ཡང་འགུལ་སྐྱོད་ཐེབས་ཡ་ཞིག་ཕལ་ཆེར་ཅིག་མེད་འགྲོ་བསམ་གི། ས་དེ་འདྲ་ཡིན་པ་ཡིན་ན། མི་དེ་ཁྲོ་སེམས་རུ་སྐྱེ། སྡང་སེམས་རུ་སྐྱེ། སྡང་སེམས་སྐྱེས་པའི་ཀུན་སློང་དེ་འདྲ་གཅིག་དང་ངག་རྩུབ་པོ་གཅིག་གིས་མེ་ཏོག་དེ་ལ་ཡང་གཤེ་གཤེ་བཏང་པ་ཡིན་ན། མེ་ཏོག་གི་རྫས་རྡུལ་ཕྲ་མོ་དེ་དང་། ང་རང་ཚོས་ད་རླུང་གི་གཡོ་བ་ཟེར་ནས་མི་འདུག་དེ་འདྲའི་གི་ཅིག་རྡུལ་ཕྲ་མོའི་སྒང་ནས་འབྲེལ་བ་ཅིག་ཡོང་སྲིད་ཀྱི་ཡོད་ན་མེད་ན་མི་ཤེས་ད། འོ་དེ་འདྲ་རེད། ད་དེ་རིང་ང་རང་ཚོ་ཡང་བསམ་བཏང་དགོས་ཅིག་རེད་ཤག་གོ་དཔྱད་དགོས་ཅིག་རེད།